这样，我也不需要你，你帮我扛票，没关系的，哎呀，来， རྒྱ་ཤུ་农村姑娘，你确确实实有点意思。 感谢我的妹妹，托起那妹妹，托起那阿妈妹妹，加个这个多，托起那妹妹， 现在就加下去，加下去， 现在加他，现在加他， 兄弟们，现在上一个票的范围，兄弟们，还有东方那个，现在我们上一个票的范围，兄弟们，现在我们上一个票的范围，兄弟们，才能落奖。那我们现在进阶的，兄弟们，直播间400多个人，没有给我的樱桃姐妹，还有主角的美女，帮我点点关注，当千日哥。现在是1.5倍加成，只四个有其他的兄弟们，咱们一点点众筹一点点，兄弟们，现在是1.5倍加成。对面打过来的兄弟们，有没有其他哥姐能不能再众筹一点？兄弟们，对面打过来的，才能落奖，兄弟们，现在是1.5倍加成。在我三的兄弟最垃圾没有大哥的能物站把所有的哥哥姐姐兄弟们，我得加你家去，兄弟们。现在就是1.5倍加成，现在我们是1.5倍加成，还有没有哥姐兄弟们能不能再众筹一点点？兄弟们，现在是1.5倍加成，我们现在是1.5倍加成，咱们有其他哥姐兄弟们能不能再众筹一点点？兄弟们，现在是1.5倍加成。 感谢我的妹妹，托起那妹妹，托起那哥，托起那妹妹，托起那哥，真亲妹妹，托起那哥，真亲妹妹，托起那。 感谢哥的墨迹，感谢哥阿妈，确实呀，他没些钱的，ཁོང་ཚོ་咱们其他有没有大哥，能不能帮我一点？现在加成，家人们，现在加成。 阿妈妹妹实力行了，对吧？托起那妹妹，托起那哥，真亲。 感谢哥的墨迹，感谢哥。 5800། 6100། 1200། ད་不用啥妹妹，打不过。 不用玩过程，自己拉自己的票。 好的，那打不过，打不过，真的打不过。托起那你妹妹，托起那妹妹，བཀའ་དྲིན་ཆེ་妹妹，那么多帮了，托起那妹妹，托起那妹妹，བཀའ་དྲིན་ཆེ། ང་ཚོ་ནང་ཅི་ད་打过有没有？打不过， 1200 རེད་ཤག་མོ། ཙམ་པི་ཡིན་ན་ཇོ་སུན་ཚབ་རེད། མེ་མེ་ཕེའོ་ཧྲང་གི་དེ་གི་ཏག་ཏག་དུས་དུས་དོ་ད་ད་ཕེའོ། ཙམ་པི་རེད་མི་འདུག་ད་རེད། ཐུགས་རྗེ་གནང་། འོ་ད་མེ་མེ་བཀའ་དྲིན་ཆེ། མེ་མེ་ཐུགས་རྗེ་གནང་། བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཡོང་ཤོག་མེ་མེ་ཐུགས་རྗེ་གནང་། 欢迎我MIA姐姐，欢迎姐姐。姐，你是B姐吗？ ཐུགས་རྗེ་གནང་མེ་མེ། 姐，你是B姐吗？我换名字了吗，姐？换名字了吗？ བཀའ་དྲིན་ཆེ། MIA 组。 བཀའ་དྲིན་ཆེ། ཐུགས་རྗེ་གནང་ངའི་མེ་མེ་ཐུགས་རྗེ་གནང་། 不用上妹妹。 是不是B姐呀？来，杨龙，杨龙，站起来，把那个卡组放这儿。 放的没有了，干嘛没接？ ཨོ་ཡ། པ་སི་པ་ལོང་སྐྱེ། ང་ཁྱེད་རའི་གཟུགས་བྱད་བཏང་ཉིན་འགྲོ་ཡིན། ང་ཁྱེད་རའི་གཟུགས་པོ་གཅིག་བྱས་པ་རེད་མ་བྱས་པ་རེད་སྐྱེ། རྣམ་རྟོག་ལ་ནི་བུ་གཅིག་དང་མ་བུ་སྐྱེ། ཁ་ཁ་དུས་སྐད་ཆ་ཚིག་གཅིག་བཤད་ཤི་ད་འོ་ཀྲི་སོ་ཉི་བར་པོ་བྱེད་ཨ། ང་ཚོ་ད་ལྟ་གྲྭ་པ་ཚོ་དེ་ཙམ་པ་ཁ་ཁ་ཙམ་པ་བསྡད་འདུག་ཨ། བྱས་ཙང་གྲྭ་པ་ཚོ་རུ་ཚོ་དང་ནག་ཅོབ་སྐྱེ་བ་རེད། དེ་མ་ཟད་པ་སྐད་བཤད་ལུགས་བཤད་སྟངས་ནས་ནག་ཅོབ་སྐྱེ་བ་རེད། ཁ་ཅི་ཁ་གྲག་ཤིང་མེད་སྐད་བཤད་ཤིང་མེད་ན་ཁ་བཙུམ་བྱས་སྡོད་ད་ད་རེད་ཅོ། རང་སྐད་ཆ་མ་བཤད་ན་ལྐུགས་པ་རེད་ཟེར་ཉན་མི་འདུག་དེ་བས་ཀྱང་ཁྱེད་སྐད་ཆ་མ་བཤད་ན་ག་རེ་ཀླད་པ་སི་ཏི་ཤོང་རྒྱུ་དེ་འདྲ་རེད་ཤག་ཟེར་ཉན་མི་འདུག་ཨ། བྱས་ཙང་ང་ས་འདི་ཆུ་རུ་གཟུགས་པོ་རིང་པོ་ཡོད་ནའི་རེད། ཐུང་པོ་ཡོད་ནའི་རེད། ཕག་པའི་ལག་པའི་ལག་པ་ཆུ་དེ་ཕག་པའི་སུག་ཏི་སུ་ཞོན་ནའི་རེད། ཁྱེད་རང་མཉམ་དུ་མི་ཚེ་གཅིག་ཉལ་བ་མ་རེད། དེ་བས་ཀྱང་ངའི་སོར་འདི་རེད། མི་ཚེ་གཅིག་ཁྱེད་རང་མིག་གི་ལོངས་སྤྱོད་རེད། ཀྱེ་ཧ་གོ་སོང་ངས་ཟ་རོ། ག་རེ་ཡོད་བཤད་དོ། རྣམ་རྟོག་ལ་ཉེ་སྐྱེ་ཕ་མ་སྤུན་མཆེད་མེད་པའི་སོར་བྱས་རྟག་པར་ཧྲིལ་པོ་ཅན་ནང་ལོགས་ད་ཟླ་བ་ཐེར་འདོན་བྱེད་དུས་ག་དུས་ཡིན་ནའི་ལས་ཀྱེ་རྩ་བཏང་བྱས་དེ་ཉིན་དེ་ཁྱེད་རེད་ང་རེད་ཨ། ང་དེ་ལག་པ་གཉིས་མཐེ་བོང་གཉིས་གནམ་ལ་བཀྱག་བྱས་ཀུ་ཅི་ཀུ་ཅི་ཟེར་ཡོད། ང་དེ་ངོ་ཚ་དགོས་ཡ་གལ་མི་འདུག་ཧ་གོ་སོང་ཨ་ཀྱེ། ངས་རྐུ་མ་ནི་སྐྱེ་མེད། བཅོམ་ལྡན་སྐྱོན་ནི་མེད། གར་ཆི་ཡ་ཁྱེར། ད་ག་ར་པོ་སློང་སོ་ས། ང་ད་ག་ར་པོ་སློང་ནས་ལས་ད་ག་ར་པོ་བལྟས་ཉིན་དུ་ཁྱེད་རའི་སོར་ངའི་སོར་དེ་འདྲའི་དུས་ཚོད་དེ་བ་ལས་ཚུལ་ཙམ་པ། 别说一个墨镜了，连个小心都是一个问题的ཀྱེ། 因为你的人，因为你的人品有问题。帮香རྩོམ་དང་ཀྱེ། ཁྱེད་སྐད་ཆ་ཚིག་གཅིག་བཤད་ད་འོ་ཀྲི་ཅེ་སོ་ཉི་བར་པོ་ཞིག་ག་རེ་མཐོང་ཆུང་བྱས་དོ། 帮香ཀྱེ། ངས་མ་སང་དེ་ཆུ་རུ་上来就打10万票，那还得要看一下你打多少分呀ཀྱེ། 忘了给你加打大型PK的时候把你是怎么揍的吗？ 帮助ཀྱེ། དོར་གྱི་ལྟོས་དང་ཆད་པ་རྐུབ་ཀྱོ་ཀྱེ། ཧ་གོ་སོང་ངས། ལག་པའི་ནང་གི་སྤོ་སྤོ་དེ་ཚོ་མར་ལྟོས་ཤིག་ཀྱེ། ལག་པ་དེ་ཚོ་མར་ལྟོས་ཤིག་སྤོ་སྤོ་ནང་ནས་ག་ཆོད་ཁྱོད་ཆོ་ཕ་ཚོ་བོར་ད། ཡུལ་སོང་ཞེ་དྲག་བཤད་མོད་ཨ་ཀྱེ། མི་ཕ་སྨན་རྩི་སྤྲད་དུས་ཚོ་སྨན་རྩི་སྤྲད་ཤོག་ཨ་ 帮香། ཧ་གོ་སོང་ངས། 帮助ཁྱེད་རའི་སྨན་རྩི་སྤྲད་དུས་ད་ག་བ་སི་གལ་མི་འདུག་དེ་ནས་ཡིན་ནའི་ལས་ངས་ཁྱེད་རང་སྤྲང་ནང་ནས་བཙོག་བཅུག་འདུག་ཨ། ཕིའོ་ད་གི་དེ་སྐད་བཤད་ཤིག་ཀྱེ། ཧ་གོ་སོང་ཨ། ཐེངས་མ་རེ་ཚེ་རེ་ཚེ་ཐབས་དུས་ཙམ་པ་ཧ་ལམ་སུ་ཐབས་མྱོང་མེད་པའི་སོར་ཅིག་ཡུལ་ཞེ་དྲག་བཤད་མོད་ཨ་ཀྱེ། བུ་མོ་གཞན་དག་དུས་ཡུལ་འགྲོ་གི་ཡིན་ན་ང་ས་འདི་ཆུ་རུ་དུས་འགྲོ་གི་མ་རེད་ཀྱེ། ཧ་གོ་སོང་ངས། རྣམ་རྟོག་ལ་ཉེ་ཆད་པ་རྐུབ་ཀྱོ་མ་ལྟོས་ཀྱེ། བཅོམ་ཉག་ཀྱེ། མ་པ་ཐང་ནང་ནུ་ཚོ་ཀུ་ཉ་ཕ་ད། ཨ་མ་མེ་མེ་དེ་ཕེའོ་ཤི་མེ་མེ་དེ་མེ། གོམ་པ་ཏག་གི་ལུགས་སུ་མི་འདུག་ཡ་མཚན། ཀྱེ་པ་ད་ཆི་ད། འོ་ཅི་རེད་མོ། གར་ཆི་ཤ་ཚི་ཁྱེར། ཡུལ་ཚོར་ཁྱེད་བཤད་མི་བ་མེད། ཁྱོད་ལས་གཅིག་པ་གཅིག་རྐྱང་ཡིན་ད། ཀྱེ་ད་ནི་མ་ལབ་ན་དོན་དེ་མ་ཐུབ་དུས་ལས་ཚོར་ལབ་གི་རེད། ལབ་གི་རེད་ད་ང་ཚོས། ཧ་གོ་སོང་ཨ། ཁྱེད་རས་རྒྱལ་བོ་བཤད་བྱུང་ཨ། བཤད་ཡ་རྒྱལ་བོ་འདུག་ཨ། ད་ག་ར་པོ་ལོངས་སུ་མེད། ཁང་པ་འདི་ནི་མི་ཚེ་གཅིག་སྐོར་ཐོ་སྤྲོ་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་ཁྱེད་རའི་ཁང་པ་དེ་ག་རེ། སྐབས་རེ་འདི་ནས་ཡིན་ནའི་གྱང་གས་དེ་ཡིབ། སྐབས་རེ་ནི་རྒྱབ་ལོགས་ནས་ཐག་པས་འཐེན་ཞིག་གར་ཅི་གོ་རེད། ཁྱེད་རའི་ཁང་པ་འདི་ཚོ་ག་ཅི་གོ་རེད་མེད་ཨ། དངུལ་ད་ག་ར་པོ་ལོངས། ཁང་པ་འདི་ལས་ཕར་བཟོ་སྐྱོར་ལས་རྒྱབ་སྐྱིད་ཙིན་མེད་ད། ནུང་ཚོན་ཀུ་ཉ་ཨ་ཅག་ངས་མ་ཡིན་ནའི་ལས་ང་ས་འདི་ཆུ་རུ་གི་ལྟོས་ཤོ་ཁྲིམས་བུ་ཧྲང་འདུག་དེ་རིང་ཁ་ཚང་ཡིན་ནའི་ཁྲིམས་བུ་ཧྲང་འོ་ས་འདི་ཆུ་རུ་ལྟོས་ཤོ། ཧ་གོ་སོང་ངས་ཨ་ཅག་ ཁྱེད་རའི་དོ་བོར་ཅིག་ལྟོས་ད། ཡི་གེ་ལྷ་ལས་མ་ཚོ་མི་གེ་འདྲེ་ལས་མ་ཚོ་འདྲེ་ག་ར། ཁོག་པའི་ནང་ནས་མེ་འབར་ཁའི་ནང་ནས་དོ་བོ་ཐོན་ཅིག་འདུག་ག་ཐབས་ཤེས་ཡོད་མ་རེད་པས་རེད་རེད་ཧ་གོ་སོང་ཨ། ས་འདི་ཅུ་དྲ་ཐོག་ཅིག་ལས་ཚབ་ཤོག་ངས་འཐེན་ཤ་རེད། ཡིན་ནའི་ལས་ཁྱེད་རའི་ཕི་ཁེ་གི་སྟངས་ཀྱི་རྣམ་འགྱུར་དེ་ཡག་པོ་འདུག་ཡང་བྱང་ཚུགས་ལས་དྲག་འདུག་ཕེ་བ་མེད་དུས་གུ་གུ་ཆེ་དེ་མི་འདུག 真的很好，但不像强土，强土是个强土。ཟ་རོ་ཕེ་བ་མེད་ཚབ་ཏུ་གུ་གུ་ཙི་ཅི་དེ་རེད་ཁོ་རྣམ་རྟོག་ལ་ཉེ་རོ་ན་ན་ཚ་ཚ། ཁྱེད་རའི་ང་ད་མདུན་ལ་ང་面子ལིས་སྤྲད་བྱུང་我能看得清，没关系，这一把我也给你个面子，先坐下。རྣམ་རྟོག་ལ་ཉེ来。直接打，侬做姑娘怕救命。 ཨ་རོ་ད་直接ར་ད་རང་བྱེད། 直接打。呀，他开始没事。 现在上，兄弟们！ 现在加他，不能 你今天配，你今天去，你今天配多少几包？兄弟们，直播间有没有走过路过的？ ཧ་གོ་སོང་ཨ། ཧོར་ཏོ་ཧ་གོ་སོང་ཨ། བུ་མོའི་སྐུ་ལུ་ཤམ་ཕེའུ་དངུལ་ཡོད་མ་རེད་ཀྱེ། ཆ་ཚ་གཙང་པོ་གཙང་རྐྱང་བཟོས་ཚར་བ་རེད། འུ་ཆི་ལིང་ཡི་དོ་པ་བཙུགས་ཁྲལ་དེ་འདྲ་ཡིན་གྱི་རེད་ཀྱེ་ས་འདྲེ། ཧ་གོ་སོང་ཨ། ད་ཁྱེད་རེ་ད་ག་གནམ་གྲུ་གཏོང་ངས་བང་ཡིན་མེད་ཉུལ་ག་ཧ་གོ་སོང་ཨ། ལོ་ཁྱོད་རེ་ལས་ཆུང་ག་ཧ་གོ་སོང་ཨ། ཤེས་ཚད་ཁྱོད་རེ་ལས་ཡག་ཁྱོད་ངས་ཐོས་གང་ལབ་རན་དེ་རེད་ཀྱེ། 现在加他。谢我高兴巴拉，但是我真的被这个非常的感谢哥，真的非常感谢哥，现在加成，现在加成。 ཕེའུ་ཞིག་བརྒྱབ་ན་ཕེའུ་ལྡབ་ལྡབ་རེད། ཁོ་ན་ཚོ་ཕེའུ་གཅིག་བརྒྱབ་ན་གཉིས་རེད། ཁོ་ན་ཚོ་སྐུ་ཅི་རོགས་པ་གཅིག་རང་གྱིས་ད་ཕའོ་ཁྲལ་བརྒྱབ་ན་ཕའོ་ཁྲལ་ཕེའུ་1500ལེགས་རེད། ཁོ་ན་ཚོ་པའི་ཐུག་ཉིམ་ལ་སྐུ་ཅི་ཕྱི་ཆུ། ཨ་མ་མེ་མེ་ཐུགས་རྗེ་གནང་། མེ་མེ་ཐུགས་རྗེ་གནང་། བཀའ་དྲིན་ཆེ་མེ་མེ། ཨ་མ་མེ་མེ་ཧྲི་ལི་ཞེ་ན་དུ་ཀུན་སྤྱོད། 感谢老大， ཐུགས་རྗེ་གནང་། 现在加成，加成还有没有？ 现在加成，能不能帮我一下？帮一个，如果大家能帮，能不能帮我一下？ 现在是一六被加成，谢谢王大老大的养我，谢谢大家。 有没有？有没有踢球？有没有跑出来？有没有踢球？有没有跑出来？有没有踢球？有没有跑出来？ 有没有投这热气球？感谢哥的木吉，感谢哥。咱们有没有投这热气球？咱们有没有投这热气球的？ 兄弟们，兄弟们，别帮一波，兄弟们，这里罗家有没有？ བཀའ་དྲིན་ཆེ། 帮一个，帮我一个。 ཁ་ཚུམ་དང་ཨ་ཅག་ལུང་ཚེ། 我们输了，真的。没吐的，只能做输给不吐的。 ཨོ་ཡ། ཐུགས་དང་བུ་ཚ། ཅག་མི་ཀུ་ཅི་ཀུ་ཅི་ཝང་ཆེ་མེ་ཙོ་ཡི་དེ་པའི་ནི་ལ། མེ་མེ་ཐུགས་རྗེ་གནང་། མེ་མེ་བཀའ་དྲིན་ཆེ། མེ་མེ་ཐུགས་རྗེ་གནང་། ཅག་མི་ཀུ་ཅི་མེ་མེ་སི་ལི་ཤེ་ན་ཐུ་མེ་མེ་ཐུགས་རྗེ་གནང་། མེ་མེ་ཐུགས་རྗེ་གནང་། ཨ་མ་མེ་མེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མ་བ་ད་མེ་ཐུགས་རྗེ་གནང་། འོ་ད་མེ་མེ་ཐུགས་རྗེ་གནང་། ནང་ཆི་ད་ལྟ་གི་ཡོད་མེད་ཐུགས་རྗེ་གནང་། མེ་མེ་ད་པུ་ཡོང་ཤ་མེ་མེ་ཐུགས་རྗེ་གནང་། བཀའ་དྲིན་ཆེ། མེ་མེ་ཨ་མ་མེ་མེ་ཐུགས་རྗེ་གནང་། བཀའ་དྲིན་ཆེ། རྒྱ་བ་ལམ་འགྲོ་ཡོང་ཤོག་མེ་མེ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། མེ་མེ་བཀའ་དྲིན་ཆེ། རྗེས་མ་ལས་བཀའ་དྲིན་ཆེ་ན་ང་ཚ་རོགས་ཀྱི་མེ་མེ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་མ་མེ་མེ་ཧྲི་ལི་ཤི་ན་དུ་དཀོན་མཆོག་གསུམ། ད་ག་མེ་མེ། 谢谢我直播间所有的哥哥。 没事，妹妹，不用上，不用上。 谢谢我的老大，谢谢我的王涛老大，哥哥，千人罗就破费了哥，谢谢我光阴之宝老大，感谢我的千星哥以及我直播间所有的哥哥兄弟们，不要叫，加油，买些的就千星哥 sports，加油，谢谢，感谢两个四星，感谢各位老大们，千万不要就马上拿个大姐关注点名的就关注个点，谢谢我哥哥，真的是。堂堂正正的我哥啊，兄弟们，堂哥，是我堂哥，谢我哥，谢谢大哥。大家没有给我觉得高原之宝老大点关注，帮我点一下关注，加一买一的推荐个 sports，加一些的感谢两个过去的兄弟们。 མེ་མེ་ཏམ་ཏམ་གུ་དེ་ཤེ་ཡ་རེ་ཤ། 关注姐，开门的话，就来榜一姐姐的噻，么么咪咪的噻的，这怎么的？我从来我高原之宝不跟关注嘛，这样兄弟们，俺就刷一个关注点嘛，咱没差么了呀。我心里当年没啥的，没差么了关注点嘛，咱兄弟们记住，觉得等级你去这边阿家一多啊，偏拖个名都阿家，他啥等级呢？你要怎么就？ 特别牛一个的，听不就是给别小姐的说，阿姐，开门的话，大家特别老三开门的话，阿姐就是么的，我们老穷穷，啊，然后再看上去呢，三代些的其他些的，没让老穷我的，这开始呢，老七不九，老九不见嘛，七不得，完了七不老见，七个三代去的比赛给的给，下坡切子的怎么谈的干的嘛，嘎嘎下坡去的，未成年人退款团体个大概。 སྒོར་མོ་མེད་རྒྱུ་དེ་ཚོ་ཞེ་དྲག་ཤང་དང་ཧ་གོ་སོང་ཨ། འོན་ཏོ་བུ་མོ་ལོ་ཆུང་ཆུང་རེད་དོ་བ་སྤོ་རྒན་གོག་དེ་གི་ཏག་སོ་དང་པའི་རུས་འགྲོ་ཤི་ཤ་འདི་འདྲའི་རོགས་པ་མ་བྱེད་ཤི་སྤོ་གི་ཁྱེད་རང་མིག་མི་གི་ལྟ་ཁུང་ལྟ་གི་མ་རེད་བུ་མོ་ཆུང་ཆུང་ཧ་གོ་སོང་ཨ། གོ་ལོག་གི་ཉོ་ཡ་དངུལ་དེ་ཚོ་ཕ་ཉར་བྱས་སོ་སོ་ཡ་ཨུ་ཚུགས་ཅིག་མ་གཏོགས་མ་ཉོ་རེད། སོ་སོའི་གཟུགས་པོ་ཡ་ག་རེ་ཟེར་དོགས་ཚུལ་བྱས་པ་རེད། ཨུ་གོ་ཚེ་རིང་སྤོར་ཏོ་དེ་ཚོ་སྤྲད་མ་རེད། རང་མིག་མི་འདུག་ལྟ་ཁུང་ལྟ་རོགས་ཞིག་མ་རེད། ཧ་གོ་སོང་ཨ། ཆེ་བུ་གུ་རྒྱོ་དེ་འདྲས་ཉར་མ་ན་བུ་མོ་ཁྱེད་རང་སྤོ་དེ་ཚོ་ག་པ་སྐྱེ་འོ་ཡོད་པས་ཅིག་ཙི་མི་འདའ་སྤོ་དེ་ཐག་རིང་པོ་ཅིག་ཕྱིན་ཚར་ད་མིག་མཐོང་ཡ་མེད་པ་ཆགས་འགྲོ་གི་རེད། ད་བུ་མོ་རང་ཡབ་ཅིག་ལྟོས་མི་སྲིད། དངོས་གནས་བཟོ་ལྟ་དོག་ཉེས་པ་ཁྱོད་ཡོད་ད་ཅིག་ཤི་མི་འདའ། རྐུབ་བྱེད་དུས་ཙམ་པ་འདི་བ་ལས་རྒྱ་མ་10ཙམ་ཞོ་ཡིར་ཁོ་རྐུབ་ཆེན་པོ་ཞེ་པོ་ཅོ་རེད། ཤ་ཧོ་ཀྲང་སྐྱེ་ཁོ་ཁྱེད་རང་རྐུབ་སྐྱེ་མི་དེ་ན་ང་ཚོ་ཡ། ལྟོས་ད། བེད་སྐོར་རྐུབ་རེད། ཁོ་རྐུབ་ཆེ་ཤོར་རྣམ་རྟོག་ལ་ཉེ་ཁོ་འགྱོད་པ་ངན་པོ་ཞེ་པོ་ཅིག་ཡོད་རེད་ཤོ་ནི་མེད། དངོས་གནས་དྲང་གནས་བུ་མོ་མིག་ཆེ་ཙམ་ཡར་དྭངས་ཤིག་ཨུ་གོ། དེ་རུ་ཚེ་དུས་རབས་21ཕོ་གསར་རྫིག་པོ་ག་ནས་ཚེ་ཚེ་རེད། ཁྱི་དང་ཕོ་གསར་དེ་ལས་མང་ང་ཡོད་མ་རེད་བུ་མོ། ཧ་གོ་སོང་ཨ། པོར་ཏོ་ཆེ་པོ་རྐུབ་རྒྱུ་རྐུབ་ཆེན་པོ་བྱེད་དུས་ཙམ་པ་མགོ་ལས་ཆེ་དེ་ལས་རྐུབ་དེ་ནས་རྐུབ་བྱེད་དུས་ཙམ་པ་མགོ་ལས་ཆེ་དེ་འཇུ་པོར་ཏོ་གཅིག་ལ་ཡ་རོགས་པ་བྱེད་མ་བྱེད་རོགས་པ་བྱེད་རོགས་བྱེད་མ་བྱེད་ཅོག་གི་རང་མིག་མེད་གུ་ལྟ་ཁུང་ལྟ་གི་མ་རེད་བུ་མོ། ནོར་བུ་སངས་རྒྱས་ཨོང་གོ། ཕ་མའི་དངུལ་དུ་རྐུ་མ་རྒྱབ་དུ་མ་རྒྱབ་རྒྱབ་དུ་བ་ལ་ཡ་ལིའུ་ཧྲོག་དང་མ་ཧྲོག་བྱེད་མ་བྱེད་སྙིང་པོ་ཟུག་ག་ཡོད་མ་རེད། ང་ཆ་སི་མ་ཉོས་དུས་གཉིད་ལམ་ནང་ལོ་ག་རེ་བྱེད་རེད་ཡོད་རེད་ཧ་གོ་སོང་ཨ། ཨ་མདོ་ངས་ཀྲི་པག་ལྟ་གི་དང་ངས་དབང་ཐང་ལགས་ལྟ་ལ་ཞེ་དྲག་ཡུལ་བཤད་མ་ཡོང་ཨ། ལོ་འདྲ་འདྲ་རེད་དོ་ཨ། མི་སི་དེ་ར་ཀྲི་པག་ལྟ་གི་མི་ཤེས་ཁྱེད་ར་སིར་སན་ཏི་ལྟ་གི་ཧྲི་ལི་མེའོ། 来，你是说四十三级大哥就是我珠宝大哥，哈，告诉我。哎呀，还是接受啊，ཁྱེད་རང་43གི་རྒྱབ་ཤི་ལབ་ད། ད་མོ་རི་རྒྱབ་ཤི་ལབ་ད་རྒྱབ་སུ་མེད། ཁྱེད་རང་ཁའི་གང་སྐོར་43གི་སྐྱེག་ཙེ་མེད་ད། མོར་ཏུ་མེད་པ་སངས་མེད་ན་ཁྱེད་རང་ཡང་མིག་ཕྱོ་ཁྲི་གཅིག་གི་ད་ཡིན་ཏུ་མེད། སྐྱེག་ཙེ་མེད་ད། པ་སངས་ཀྱི་པར་དུ་སུ་གཉིས་ག་རེ་ཟེར་ན་ཁྱེད་ཚོ་ཞིག་གི་ཚོ་སྐུ་ཡིན་བསྟན་ཞིག་ན་ཕྱིན་ཡར་སྤྲུལ་ཆོས་ཤོག་ནང་ལོ་འགྲིག་ཞུ་མེད་སྐྱེག་ཙེ་མེད་ད། ད་འདི་མེད་ལ་ང་ལ་ག་རེ་ཟེར་ན་ཉི་མ་གཅིག་གི་ལྟོ་དུས་སོང་དེ་ལས་ཟ་ཐུབ་ས་མ་རེད་ཤ་དཔེ་སི་ཏོ་མེད་ཟེར་ད་བ་ལ་ཡ་ཆ་རང་ཚད་ཀྱི་དུས་གླང་གུང་འཛིན་གུང་བྱེད་དགོས་ཟེར་ཤ་མེད་ལ་ཁྱེད་པའི་སོར་ག་རེ་ད་ཁྱེད་རེ་ནི་ཨ་ལོ་ད་ཆེ་མི་ཟེར་བ་ལ་ཡ་43ལྟ་གི་དེ་ཚོ་ལ་ཆོ་ཆོ་དེ་འདྲ་ཡོད་མ་རེད་ད། ངས་43ལྟ་གི་ཀའོ་ཡན་ཀྲི་པ་ལྟ་གི་གི་མིང་ཁྱེད་རེ་བོད་དུ་བཙོག་པོ་ཤོར་འདུག་ད། ངའི་ཀ་གི་མིང་ཞིག་འདྲ་བོད་མོ་ཡོད་ཨ་ཧ་གོ་སོང་ངས། ངའི་ཀ་དྲ་ཐོག་སླེབས་ཚར་བ་ཆོག་ངའི་འཐེན་ཤ་རེད་སྐྱིད་ཙི་མི་ད་ཀ་དང་ང་གཉིས་ཆ་ཆ་རྐྱང་རེད། སྐྱག་པོ་ཞིག་བཏང་ང་ཕྱིན་ནས་འགྲོ་ས་གནམ་གྲུའི་ནང་ལོགས་རེད། What the fuck འདོད་འདོད་མི་འདོད་འདོད་མ་འདོད་དོགས་སྐྱོན་བྱེད་མེད་མ་འདོད་མེད། Yes, good man, the guy. Yeah, the body, naughty, no. 现在开始惩罚加大，现在开始惩罚加大。哦呀，惩罚切嘛，都去自己没，如果那那他他。 ག་ཙི་གུ་ཀྱོ་ཡོར་ད་ག་直播间的 ལས་ཚ་བ་ཤོ་ང་གང་ཅེ་ཤོ་ཅུ་ཉུ་མེད་ད། 很多 ངའི་དབང་ཐང་གི་ཆེ། 你说你们现在我们上一票的拍卖，感谢直播间所有兄弟们，今天的菜单都是走了，你妈妈我又路上注意安全。哎呦，他老大，嘿， 现在加成加们，现在加成咱们有没有大哥？现在加成，有没有帮我一个墨镜？咱们有没有一个墨镜的？咱们有没有帮我一个墨镜？咱们有没有一个墨镜的？ཁོང་ཚོ་སྐད་གསུམ་པོ་འདྲེ་ན་ལུང་ཚུ་རོགས་པ་ཅི་ན་འདི་咱们有没有大哥？ 咋了？ 你自己按了呀。 你自己按了，对，ལྡོག་ཕྱོགས་རེད། ལྡོག་ཕྱོགས། ལྡོག་ཕྱོགས་ཀྱི་ལྡོག་ཕྱོགས། 现在加成。 现在加成，不能说现在加成， 现在加成，咱们有没有大哥？现在加成，现在加成上面能不能帮我一个墨镜？家人们有没有墨镜？这里有吗？家人们，拜托了。欢迎中国哥。 བཀའ་དྲིན་ཆེ་ལགས། ཁོང་གི་ཁང་པ་གི་ད་ཚ་སི་ཐ་ཡིན་ན་ཡང་གི་མོ་ལ་གནམ་གྲུ་ཁྱེར་སོང་། ད་ཕ་ཆེན་ཅག་ཐུང་ཡིན་པས་ཁོང་ཚོ། ད་བུ་བུ་ལ་ད་ཐུག་ཐུག་ཤེས་གི་རེ་བ་མི་ནུག་ད། 来，别说话，闭嘴，说这不吐。呀，རྒྱབ་ཤི་ཀེ་མ་ཉོ་སྐེ་མ་རྒྱབ་ཤི་མེ་ནུང་ཚོང་ཀུ་ཉ་ཁེ་མི་འདུག་ཨ། ཨ། ཅིག་ཙི་མེད་ད། དང་ཅི་31ཡེ་ཤེས་སེང་འབྲུག་ཅོ་པོར་ཏོ་ད་མ་སོ་དོ་ད་ཆེ་ག་རེ། ཅོ་རང་གི་མིང་དུས་ལ་བཞག་དེ་འཇུག་གི་དུ་སེ་ཐིག་སེ་བུ་དེ་ག་རེ་ཟེར་ན་གཟབ་གཟབ་བྱེད་ཟེར་གོ་རེ། ཅོ་རང་ག་རེ་ན་ཚ་ཚོར་ཅིག་ཡོད་རེད་པས་དུས་ནས་ཡང་གཟབ་གཟབ་བྱེད་ཟེར་གོ་རེ། ཅིང་ཧྲི་ཕའི་ཅིག་བཞག་ཅིག་དེ་ག་ཚོ་རེད་ཨ། ནུང་ཚོང་ཀུ་ཉ་ད་འཇིགས་བྱེད་རི་རང་ཟེ་ཅིག་ཙི་མེད་ད། ཟེ་ད་བ་དྲ་ཐོག་ལ་ལོང་ཐུང་མི་འདུག་ཅིག་ཙི་མེད་ད། འཇིགས་བྱེད་རི་བཙོང་ག་རྒྱུ། འཇིགས་བྱེད་རི་གཅིག་འཇིགས་བྱེད་རི་གཉིས། ཨ་མས་ཉོས་པའི་འཇིགས་བྱེད་རི་ལྔ་ཟེར་རང་དེ་རེ་ལབ་ཅེ་ཐོག་ག་ལ་སྐད་རྒྱབ་ཅེ་དུས་དེ་མི་འདུག་ཡོང་ས་མ་རེད་ཤག་ཨ། རྒྱབ་སྐད་བྱང་ཚོང་། དོ་ད་ཆེ་སྐད་ཡི་གེ་ལྷ་ལས་མ་ཚུགས་མི་གེ་བྲེ་ལས་མ་ཚུགས་བྲེ་ཀ་ར་སྐད། ཁྱེད་ག་རེ་སྐད་སྤང་ཕྲུག་ཁྱེད་རང་དོ་མེད་པའི་ག་དེ་སྤྱོད་པ་ངན་པ་ཞིག་འདུག་ཅིག་ཙི་མེད་ད། རྒྱབ་སྐད། ཨ། ད་རྒྱབ་ཞུ་ཞུ་ཡོད་མ་རེད་པས་ཁྱེད་རང་གཉིས། ཨ་སྐད་མི་གཅིག་གིས་ཕེ་3000་རྒྱག་ཅིག་གཅིག་གིས་1000་རེ་རྒྱག་ག་ཅིག་ཧུ་ཧུ་ཚོ་སོར་རྒྱབ་རྒྱབ་ཞིག་མ་རེད་པས། པོར་ཏོ་འདི་ཚོ་རྒྱབ་ཞུ་ལ་ཧ་གོ་སོང་ངས་སྤང་ཤ་པི་པ། 兄弟们，一人一个小心过，谢谢兄弟们，一人一个小心过，谢谢兄弟们。他最后一把，最后一把，小心心，小心心， 小心心的。 小心心， 不能16个人过一下，家人们，不能16个人，不能15个人过一下，家人们，不能15个人，不能15个人，兄弟们，不能13个人。 小心心。 37是真正的实力来了，你们两个完蛋了。不能10个人，兄弟们，不能10个人，不能10个人，妈的，我也36个，不能10个人，兄弟们，不能10个人。 一个小心心，小心心，感谢哥。 不能10个人，密码咱们就是密码，小心心，密码咱们就关注点，兄弟们。最后八个人，兄弟们，最后八个人，兄弟们，最后八个人， 兄弟们，最后八个人，最后七个人， 最后七个人，最后七个人，过一下加成好不好？兄弟们，最后七个人。 不能五个人加，五个小心心。 最后六个人，兄弟们，最后六个人，兄弟们，最后六个人，最后六个人，最后五个人，最后四个人，最后四个人，兄弟们，米西米西，最后三个人，最后三个人，最后两个人，兄弟们，最后两个人，最后两个人，兄弟们，给我七，这个人家不能最后一个人，我呀，就特欠了，工作，你拉不他不跟关注点没有关注点了，特欠了，跟我们家不跟没有关注，大发哥呀，这个上进，上 ཡང་ཅག་གི་རྗེས་མ་གི་རང་གི་ག་རེ་ཟེར་ན། གྲོགས་པོ་བསམ་གཏན་ཆོས་སྒྲོན་རྗེས་མ་དཔེར་བཞག་ན་ཕྱུག་པོ་སོར་ཆགས་པའི་སོར་བྱས་སོང་ན་གི་ཕྱུག་པོའི་ལམ་དུ་མཉམ་དུ་ལ་ཡ་ག་རེ་ཟེར་ན་དགའ་དགའ་སྐྱིད་སྐྱིད་ངང་ནས་ག་རེ་ཟེར་ན་གླིང་ག་དང་ག་འགྲོ་སི་སི་སོ་སི་གི་ཙམ་ཙི་ག་ཚེ་རིང་ལོ་ཅག་ཡ་ཅག་གི་ཚེ་ཆེ་ན་ག་ད་རྙོག་དྲ་བཟོས་ད་བེད་ད་སྐོར་རོགས་པོ་བཙུགས་ད་སྐོར་རོགས་པོ་བྱེད་ཀྱི་དེ་རིང་དངོས་གནས། ད་བེད་གི་ག་འདྲ་བྱས་པ་ར་ནི་ང་ངོ་རྒྱོ་ཚུགས་ཀྱི་ནམ་རྒྱུན་རེ་བྱེད་ན་གདོང་པ་རེ་མཐུག་པོ་རེ་ཞོར་རེ་ཡིན་ནི་གི་འདྲ་བྱེད་མ་རེད་པས། ད་མཐུག་པོ་དེ་ལས་ཕར་གྲབ་གྲབ་འགྲོ་གི་བས་སོ་ཏུ་སི་ས་ཙམ་ཙི། 谢谢兄弟姐妹们，推荐的啊，ཚེ་རིང་ལོ་བརྒྱ། 加成的时候有票的话众筹一把，没有的话没关系，兄弟们，推荐的ཚེ་རིང་ལོ་བརྒྱ། 谢谢兄弟们。来，兄弟们，现在就是加成，哇，也要求干净，欢迎你的阿米哥，欢迎哥，现在是1.5倍加成，兄弟们。欢迎新来的哥哥兄弟们，现在是加成，兄弟们，现在是1.5倍加成，兄弟们，现在是1.5倍加成，现在是1.5倍加成，兄弟们，现在是1.5倍加成，现在是1.5倍加成，推荐的朋友们，来，举啊举啊，兄弟们，现在是1.5倍加成。 现在加成，困难组有没有墨镜？有没有技术？有没有跑的？ 家人们，现在加成。 能吃的大哥有没有妹妹？贝斯特妹妹妹。 现在加成，咱们有没有大哥？现在加成，家人们，现在加成，有没有墨迹热气球的？ 有没有墨迹的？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  有没有墨迹热气球？跑车四个飞机，家人们。 有没有墨迹的？有没有墨迹的？有没有墨迹的？困难组有没有墨迹？有没有技术？有没有飞机的？家人们， 有没有大哥？现在加成，家人们，现在加成。པ་སངས་大哥གཅིག་ལ་ནི་མེད་དུ་ཁ་གར་གཅིག་རྒྱག་རོགས་བྱེད་ན་ལ། གནམ་གྲུ་བཞི། གནམ་གྲུ། ད་ལྟ་གི་བུ་ར་མེད་ད་ང་ནི་གང་ཡོང་། ཅི་བྱུང་ཙམ་ན་ལ། པ་སངས་ལ་ནི་ད། 感谢ཐུགས་རྗེ་ཐུགས་རྗེ། 感谢哥。感谢阿ཇུ་ཚེ་ཐུག་ཐུགས་རྗེ་ཐུགས་རྗེ། ཨ་ཇུ་ཚེ་ཐུག་དང་བི་ཤིན་ཐུག་ཐུག་咱们有没有大哥能帮助的一起帮一下他，没有看见。 ཕེ་བ་ཀྲུང་ཏོ་ལ་ཁྱེད་རང་ཁྲི་དྲུག་རེད་པས། ལིང་བ་རེད་པས། ཁྱོད་རང་ང་རང་ཟེར་ན་直接来，你们两个直接做惩罚来。ངས་ཁྱེད་རང་གཉིས3:0选，ང་三天去的下播请你这一把赢了直接给你们打了2:0。来，一人做30个正能量，因为你们两个卡雷斯呢没有破千，我也不想让你们站起来。来，一人做30个正能量，快点抓紧时间。阿龙哥，来，最后一把。ང་三天去的，ངས་ཁྱེད་རང་གཉིས་མདུན་ནས་རྫིག་པོ་བྱས་འགྲོ་གི་རེད། ཕ་ཁྱོད་མེད་ནང་སོན་གོ་ཉན་ནང་དོ་ལ་ཉེ། ཁྱེད་རང་བག་ཡིད། 这个榜一大哥50看吧，解决的那种40解决的都没有没真的呀。 这是叫什么？呀，这个是你现在有的。 ཡོད་རེད་ནི། མ་འདི་ཏོ་ཡོད་རེད། རི་ལི་ཞེ་ད་ཡོད་རེད་སི་སི། གདོང་དང་དཔེ་གྲངས་ཤིག་ཆུང་ནི་མི་དགོས་ཀྱི་རྒྱབ་ཏུ་མ་བྱེད་ཀྱི་རི་ལི་ཞེ་ད་ཡོད་རེད་སི་སི། ང་ཤ་པོ་ཞིག་ཏུ་ཀ་གི་ཁུ་ཉི་ཧྲ་རེད་སམ་གྱི་དེ་རེད། ཀྱི་ཤི་ས་ནུ། ཁྱོད་ནི་ད་ནང་དུ་ཕེབས་ཀྱི་ཀྱི་ནི་ཉེ་རེད། ད་ཧྭ་ཡིན་ཅུ་ཡོད་དུ་ཀྱི་ཁམས་ཀྱི་ལ་ཡང་ཀྱི་ད་ཀ་ཧྭ་ཡིན་ཤི་ན་ཀྱི་ཁྱོད་ནི་ད་ནང་དུ་ལུག་ཀྱི་ནི་ཡོད་普通话不标准。普通话不标准，人家在互联网上敢露脸，在这边直播，我觉得挺好的呀，已经比普通人的话，我觉得好多了，真的。我说实话，现在上一个票都发出去，兄弟们，他那个票寄简单，你有兄弟们，直播间有没有哥姐兄弟们，能不能众筹一把？开票！票都发没？直播间有没有哥姐兄弟们，能不能帮个忙？兄弟们，现在众筹一把，兄弟们，打完这一把，你慢了再下播。 能不能帮我一把哥？ 谢谢兄弟们，欢迎我1376，感谢小熊猫哥推荐的，啊，你们可以，人家你们可以接着抢救，感谢我的猫哥的进来，我干么张么来，干么张么。 ད་ང་ཕེའོ་ད་ལྟ་ཞང་མ་སོང་ནི་ཞང་ཤ་ལ་ཅར་ང་咱们其他有没有大哥ཅར་能帮助一起帮一下，帮后面有没有大哥的？ 他对面大哥，ཁྱེད་རང་ག་རེ་ཁྱེད་རང་大哥བཅོལ་བཞག་ཡོད་པས། ཨ་有没有大哥的？有没有大哥的？ག་ཚོད་ཨ། 帮助མེད་དོ་ད་ཆེ་ཡི་གེ་ཁ་ལས་མ་ཚུགས། ཁ་ལས་མ་ཚུགས། ཁ་བཙུམ་དང་སྐད་ཆང་ཚོ་བུ་མོ་ལོ་18ཅན་འགྱོ་ཅི་ཏ་རེ་གཡུག་དང་མ་རྒྱུག་སྐད་ཁྱེད་རང་ནི་མི་ངན་ཞེ་པོ་ཅིག་མེད་འགྲོ་བསམ་ས་འདུག་བུ་མོ་ལོ་ཆུང་གི་འདུག་ཚུལ་ལ་བཞག་གི་མི་འདུག་མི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 ་རང་རབ་བྱེད་སྐད། མི་མི་གི་པ་ཕ་མ་ཚེ་ག་ཡོང་རེད་དེ་རེད། ཁྱེད་ཚབ་ཐབ་ཁྱེད་ཚ་ཚ་བི་སྐད་ཧ་གོ་སོང་ཡ་ནང་དོ་ལ་སྐད་སེམས་པ། པི་མེ་ཡ་དོན་དུ་མི་མི་གི་པ་ཕ་མ་ག་ན་ངུ་དེ་ཡོད་མ་ར་ཤུ་ནི་ཅི་ཏ་ག་ཆི་དི་ཟི་བ། པོ་ཆང་ཙུང་说了10块钱、20块钱、300块钱、400块钱、500块钱。བུ་ངའི་བུ་མོའི་དངུལ་ཚང་མ་ཇི་ལྟར་ནོར་ཤག་ཨ་ནི་བུ་རང་གི་མ་སྤྲད་ཤོག་ངན་པ་སྒོར་མོ་100སྤྲད་དགོས་ཟེར་གི་རེད། ཁྱེད་རང་ཡ་ད་རེད་སྐད་ཧ་གོ་སོང་ཨ། 或者现在加 一个一个小心过一下，兄弟们，一个一个小心过一下，兄弟们。一个一个小心过一下，兄弟们，一个一个小心过一下，加成，一个一个小心过一下，加成。咱们用最快，欢迎我们家的四大百货商店，欢迎欢迎欢迎。新来的兄弟们，一个一个小心过一下，加成，好不好？兄弟们，一个一个小心过一下，加成，加成，罗姐推荐的兄弟们，咱们一个一个欢迎我们家的拉青苍白哥哥，欢迎哥。来，兄弟们，现在需要一个墨镜，兄弟们，俺们明星兄弟们有没有给咱们做一个墨镜？看着这两个罗姐兄弟们，来，兄弟们，四大百货哥，这两个罗姐哥哥， 有没有小心心墨镜？能帮助的小心心墨镜 现在需要一个墨镜跟一个棒棒的，兄弟们，感谢我们四个五大哥，好久不见，哥哥，谢谢，感谢我七八百个大哥，阿姐姐，我哥哥，谢谢，卡住战士叔叔，谢谢罗家哥哥，谢谢我家的五五大哥，让我破啥子过，我觉得都一看上周查查完了，破啥子的破啥那说的，我一点这样，我也能给他有能这里怎么偷着的，我这个的这，是里个的是里，把接触的，把咱们的把我肉的这个，你知道吗？一点这样，把一大哥，把肉的的，姿势都不一样，兄弟，步伐都不一样，正儿八经的就这样。破啥子这个说的，我也大哥能这个关注这个点击，最面兄弟姐妹们，龙龙台的，关注这个一点这样，真的喜欢的来的，破啥子，理他的，没让我一点这样。但是你这个么子个家庭没得，白这就在有的，你才没得这样，你买了，这不干白这是来的，一点这样，一点这样，兄弟们，这因果轮回嘛，是什么？一点这样，哎，你是么子个？ ད་རུང་གི་小星星་刚就送就去小星星姐，小星星刚姐，ཐུགས་རྗེ་ཐུགས་རྗེ་加成已经成功了，ཐུགས་རྗེ་ཐུགས་རྗེ་加成成功了。ཨ་མོ་ད་མོ་ལས་ལྟ་གི་ཟིན་ནོ་གི་ང་ཚོ་སྐུ་ཅི་ད་རིང་རོགས་པ་ཅི་གནང་དེ་མོས་ལྟ་གི་གུ་ཙོ་ལ་དྲིན་ད། མོས་50་ག་ཚོད་ལྟ་གི་གུ་ཙོ་ལ། གི་ང་ཚོ་སྐུ་ཅི་ང་ལ་རོགས་པ་ཅི་གནང་དེ་པང་ཡེ་གི་སྐུ་ཅི་ང་ད་ཐེངས་མ་ནས་རང་ཙུའི་ཧོ་ཡི་པ་ནས་རང་རོགས་པ་ཅི་གནང་དེ་ཀྲི་གི་ད་དབང་ལ་ཅུ་པུ་ད་ལ་གི་སྐུ་ཅི། 现在加成。 现在加成， 现在加成，家人们，现在加成，咱们其他有没有大哥？现在加成，现在加成，咱们有没有墨迹热气球？家人们有没有墨迹热气球的？ 现在加成， 帮一个，帮我一个热气球哥，帮一个，俺那热气球就对的哥，估计加成那个了，热气球一个帮一下嘛哥。帮后面的大哥大姐们能帮助的就帮一下，有没有大哥？现在加成上面帮我一个热气球，现在加成，家人们，现在加成。 现在加成，困难组现在加成， 现在加成，家人们，现在加成，帮一个，帮我一个热气球哥，我那热气球几个人对的哥估计。ད་大哥没那的没弄他怎么热气球先追去动了。 姐姐，我特别喜欢看你，你真特别优秀，你这口才我好喜欢，谢谢宝贝。现在是一定有被加成。哥帮不了现在，OK哥，没问题，没问题哥，菜人了讲没问题哥，没问题哥。没有问题哥，小 case 哥，四个五大哥能不能帮我做个墨镜啊？哥，菜人，四大百货哥能不能帮我再补个墨镜？过个样？热气球加们，参谋关注点，我回关注 一个气球，家人们，三个大哥上一个气球，老大。 谢谢我家的四大百货哥哥，那么过去这么久的学哥哥，菜人了就破费了哥，最后40秒，兄弟们，没事的，这里家对对，四大百货大哥养我哥哥，俺这热气球今年参谋了关注点，兄弟们，四大百货那么过去这么久的学哥哥，就冲起来，冲冲冲你了就，咱们这去就就往说我。 ཇ་ཚོང་ལ་ཁ་བ་འབབ་པ་གཏོང་ཚོང་ལ་བུ་ཡོད་ཚོ་ཨོ་ཡང་ཡང་གོ་གོ་感谢送来的墨镜，ཚེ་རིང་གི་གོ་གོ་ཁྱོད་ཕོ་གསར་ཚེ་དུས་ན་ཁོ་བཀྲ་ཡིག་ཅན་སྟོང་ཁུ་གཏེར་སོ་ཚོ་ག་ན་ཚེ་ཡང་བ་གོ་ཙམ་ཚེ་རིང་གི་ཡང་直播间400多个人，大家没有个榜二，我们的四大百货大哥没点关注帮忙点一下关注，兄弟们最后20秒，先麦克斯个加对对，兄弟们最后能不能再补一个墨镜？兄弟们，干住炸一同志，菜人逻辑，能不能最后再补一个墨镜？兄弟们，最后能不能再补一个墨镜？兄弟们，最后10秒。 打不过了，打。 ད་打不过了，想我呢。 打不过了，打同样被打给我了没有？ 好，一人做20个正能量，感谢我蔡大哥再送来的日墨镜，然后我过菜人就看着炸一，一人做10个正能量就可以了，来，今天就够了，对哥。好，你们两个还要打吗？ 打没有，实力没有。 来，强组，我们两个打一个，来，出来，欢迎魔兽汉子哥。 没有大哥。 你要报数的话，我给你机会啊，来，打一把。 རྒྱབ་ངེས་མེད། རྒྱབ་ངེས་ནས་ཁྱེད་རང་ཁོ་མོའི་མཉམ་པོ་རྒྱབ་ཤོག་ཡང་མིན་ན་ཁྱེད་རང་གཉིས་མཉམ་དུ་བྱེད། 最后打一把呗，然后就撤呗。 好吧。